རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱུན་རིང་པོ་ཞིག་བརྒྱུད་ནས་ཚང་མ་ཡང་བསྐྱར་ཞིག་མཇལ་ཡིན། ད་ང་གཉིས་ཡ་ཅིག་ད་རིང་ཁ་ཅིག་ཨ་ནི་བརྙན་ཐུང་འདི་ག་རེ་སྒང་ལ་ཆགས་ཡི་འདུག་ལབ་ན། ང་གཉིས་ལག་པ་བེད་སྤྱོད་མ་བཏང་ནས་ཁ་ལག་ཟས། ནམ་རྒྱུན་ང་ཚོ་ཁ་ལག་ག་དུས་ཟ་བ་ཡིན་ན་ལག་པ་བེད་སྤྱོད་བཏང་དགོས་རེད་བ། ཨ་ནི་ལག་པ་བེད་སྤྱོད་མ་བྱས་ནས་ཨ་ནི་ཁ་ལག་ཟ་ལབ་ན། ད་ང་གཉིས་ཁ་ལག་ལབ་ན་དམིགས་བསལ་ཨ་ནི་ཟ་ཡ་ཙི་གི་ཙི་གི་མ་འདྲ། ད་ང་ཚོ་ཁྱེད་རང་གིས་ལྟ་ཨ། ང་གཉིས་ལ་སི་པའི་སི་ནུ་ཌལ་སི་གཅིག་ཡོད། དང་པོ་དེ་སི་པའི་སི་ནུ་ཌལ་སི་ཟ་ཡ་རེད། འདིའི་རྗེས་ལ་ང་གཉིས་དེ། Little Heart། དེའི་རྗེས་ལ་ཨ་ནི། Gone Mad། Gone Mad། ང་ཚོ་དེ་དཀྱིལ་མ་ལ་ཆིས་ཡོད་རྒྱུ་ཅིག་ཡོད། དེ་ཟེར། དེའི་རྗེས་ལ་མཐའ་མ་དེ་ལ་ག་རེ་ཟེར་ལབ་ན། ཇན་གྱི་དགའ་ཤོས་ཅོ་ཀ་ལེཊ། འོ་མ་ཅིག་མངར་མོ་ཅིག་ཡ། དེ་མཐའ་མ་ཟེར་རེད། འདི་འདྲ་མོ་ཅིག་དང་། ཨ་ནི་འདི་ཚར་བའི་རྗེས་ལ་ཨ་ནི་ང་གཉིས་གཉིས་ཆུ་བཏུང་ཡས་རེད། ཆུ་དེ་ལག་པ་མ་འཆང་ནས་ཨ་ནི་བཏུང་ཡས་རེད་རེད་བ། ཨ་ནི་ད་ང་འདི་ལག་པ་ཟ་ལག་པ་ཟ་མ་རེད། དེ་ལག་པ་མེད་ནས་ཟ་རེད། མེད་ནས་ཟ་རེད། ཨ་མ་ང་འཇོག་ཚར་ལ་འདི་ག་ཅི་འདི་ཁྱི་ལེ། ཐུ་མ་ཁྱི་ལེ་ད། ད་གོམ་ནས་འཇོག་རེད། ཡ་དགོངས་པ་མ་ཚོམ་ད་དེ་འདྲ་ཏིག་ཙི་བྱུང་གི་འདུག་ད་འདི་དེང་སང་འདི་ཅིག་སྨྱོ་ཚུབ་ཚུབ་འགྲོ་སྨྱོ་ཚུབ་ཚུབ་ཅིག་དང་ཁ་ཅིག་ལོག་ཌའུན་ཅིག་ཅིག་ཡོད་དེ་ལོག་ཅིག་ད་ཡ། ང་ཚོ་གི་ཀླད་པ་སྐོར་ལོག་ཅིག་བྱ་ད་ཡ། ཀླད་པ་ལོག་བྱེད་མ་རེད། ལང་ཀ་ལོག་བྱེད་ཡ། ད་ང་རང་གཉིས་འགོ་བཙུགས་ཡས་ཡིན་རོ། ཅན་ང་གཉིས་རྩེ་ཤོར་ས་མ་རེད། ཚེ་ཚེ་སྨན་ང་ང་། རྩེ་ཤོར་སུ་སུ་ཅིག་ས་ཆ་དེ་སོ་ད། ཡ། ཁ་ཅིག་ན་ཡང་ང་རང་ད་ང་རང་གཉིས་ག་བྱས་ལབ་ན་ཡིན་ནའི་ད་ང་རང་གཉིས་ལ་ད་ལྟ་ནང་ལ་མི་ང་རང་གཉིས་གཅིག་པོ་ཡིན་དུས། ཟ་ཚ་ག་བྱས་ལབ་ན་ད་ཨ་པོ་ཉེ་ཡ་ལོ་ཡག་པོ་བྱས་ང་གཉིས་ཆ་ཨ་ནི་སྐུ་མཁྱེན་རྣམ་པ་ཚོ་ང་གཉིས་ཟ་དུས་ཙམ་པ་གཉིས་ཆ་ཟ་ཡ་ད་ཐོབ་པའི་ལ་འཚང་ཁ་ཡོད་ཨ། མཚམས་མཚམས་སུས་མ་རབས་ཤིག་ཏོ་ལྟ་ཐུབ་མི་འདུག་ཡོད། ཨ་ནི་རྣམ་པ་ཚོ་སྐུ་མཁྱེན་ང་གཉིས་ལ་ཨ་ནི་སུས་མ་རབས་ཤེས་སོ་འདི་ཅི་ད་སུ་ཟ་ཚ་ལ་ཅོ་ར་ཐ་ལིང་ན་གཅིག་པེ་ནི་ལྷ་ཡ་ཡོད་མ་རེད། ཨོ་ཡ་ད་ང་རང་གཉིས་ག་བྱས་ལབ་ན་ཨ་ནི་དེ་ནས་ཐུག་པ་དང་པོ་ཐུག་པ་འདི་ཟ། ཐུག་པ་ཁ་ཚ་བོ་འདི་རེད། ད་ཧ་མ་སོ་ག་འདྲ་ཟ་ཡིན། ཐུག་པ་ཁ་ཚ་བོ་ཟ། འདི་རྗེས་ནས་ཨ་ནི་འདི་Little Heart ཆུང་ཆུང་འདི་ཟ། ཨ་ནི་འདི་རྗེས་ལ་མཐའ་མ་འདི། ད་འདི་ང་རང་གཉིས་ག་བྱས་ལབ་ན་ཨ་ནི་སོ་སོ་ག་རེ་གང་ག་ཚོད་ཟ་ཐུབ་ཀྱི་འདུག་འགྲོ་ཡ་རེད། གལ་སྲིད་སོ་སོ་འདི་ཚར་བའི་རྗེས་ལ་འདི་འགྲོ་འདི་འགྲོ་དེ་འདྲ་བྱས་ནས་ང་རང་གཉིས་སུ་ཐུབ་ཀྱི་འདུག་འོ་འདི་ལྟ་ཡ་རེད། འདི་ལྟ་ད་ཐོབ་ཡ་བྱས་འདི་ཡ་འདི་སླང་དགོས་འདུག་མ་གཞན་པ་ང་ཤོར་ས་རེད། ཝེ། ལག་པ་རྒྱབ་ལ། ལག་པ་རྒྱབ་ལ། ང་རང་གཉིས་ད་རིང་ག་ཅི་བརྙན་ཐུང་འདི་ཨ་ནི་ལེ་ཚན་འདི་འགོ་བཙུགས་ཡ་ཡིན། ཚང་མ་ལོ་མཉེས་པོ་ཡོང་པའི་རེ་བ་ཡོད། ཡིན་ད་ད་ཤིག་རྒྱབ་ཤག་ག་ལེ་ཟ་ལ་བུ་འདི་ཚ་བོ་རེད་ད། གཅིག་ཅི་ཨ་ནི་ང་རང་གཉིས་ཟ་ཚར་བའི་རྗེས་ལ་གཞན་པ་དེ་ཡར་ལེན་ཡ་ལ་ལག་པ་བེད་སྤྱོད་བཏང་ཆོག་གི་རེད། གཞན་པ་མ་གཏོགས་ལག་པ་རྒྱབ་ལ་བཞག་ཡ་ཡིན། ཡ། གཅིག་གཉིས་གསུམ། ག་ལེ་ཟ་ལ་ག་ལེ་ཟ་ལ། འདི་རེད་ཡ། ག་ལེ་བྱས་ལ་འདི་ཚ་བོ་རེད། ཁ་ཚ་བོ་དེ་རེད། རྣམ་པ་ཚོ་ལ་ལག་མི་འདུག་ད་ལག་པ་མ་ཟ་ན། འདི། ཆ་ཆ་ཆ་ཆ། ན་ཆུ་ནང་ཁ་ཤས་ག་ནང་ནང་ན་ཆུ་ནང་ཁ་ཤས། མཉམ་ཟ་རེད། ངུ་མ་ཐོན་ན། དེ་འདྲ་ག་ལེ་ཟ་ལེ་ན་དངོས་གནས་གསུམ། ཁ་ཚ་བོ་དེ་ག་ན་འདུག་རེད། ང་ཚ་ད། ལུས་ད། ང་ཕ་ཤ་ད་ལ། ག་ད་ཤུ་ཚ་གི་འདུག་གོ་བེར་སྟོན་རིན་པ། ཆུ་འཐུང་ཡ་མ་རེད། ཁ་ཚ་མ་ཚོམ་པོ། ཁ་ཚ་དུ་བས་མུ་ཐུག་ག་མུ་ཐུག་ག་ཐུག་ཅིག་ང་ཚ་ས། ང་ཚ། ཆུ་མ་ར། རང་མ་ར་ཧེ་སོང་མ། ཅི་རུ། སྡིག་ཅན་ཟེར་ཞོར་རུ། ད་གོམ་ན། ལག་པ་ཁྱིམ་པ། ལག་པ་ཁྱིམ་མེད། ད་ལན་ཡ་འདི་བྱས་ལ་ཁྱེད། གོམ་དུ་ཙམ་ཁ་སྐོར་འབུད་དང་། ཟ་ཡ་རྒྱ་མཉམ་བསྡུར་ན་ད་ང་ཤི་རེད་དེ་འོན་ནི་སེམས་ག་བ་ན། བོ་ད་ང་། ཆོ་ཚང་། ན་མ་རེད། ཉ་མ། ཨ་མ་ཉ་ལ་ན། ད་རྒྱུག་ཕེ་ལ་རྒྱུག་ད་ནི་ཁར་ཤ་ཟེར་ར། ང་ཁ་ཤ་ཟེར་ཤོག་ནམ་དེ་ཟ་རེད། མི་ཚེ་མཉམ་ཟེར་ད་ལོ་ལོ་ཟེར་མི་འདུག་མི་ཚེ་མཉམ་ཟེར་རེད་ཅ་རེད། མཉམ་དུ་ག་ནས་ཟ་འོ་དེ། ལ་མི་ཟ། ཨ་ལ་མི། ལ་མི་དེ། འདི་བིས་ཀུད་གཉིས་དོ། གཉིས་མཉམ་ཟེར་ད་ཁ་དེ་ན་ཁོ་ར་ལོ་ལོ་ཟེར་མི་འདུག་མཉམ་ཟེར་ད། ད་ལྟའི་ཀུན་སྤྱོད་སེམས་ཁ་གང་དེ་ཚང་མ་ཨ་དེ་འགྲོ་གི་འདུག་དེ། མདའ་ནང་བཞིན་འགྲོ་གི་འདུག་ང་ལས་ད། I am the champion. ངུ་ན་ཁ་ལ་ཁ་གི། ཡིན་པ་ར། དེ་ནི་བུ་ཆུང་ཆུང་འགྲོ་ཁ་ས་མ་ཡ་མ་གོ་ཤ། ང་གོ་དེ། དེ། འདུག་དེ་ཞབས་འདྲེན་ཞུས། ང་མུ་ཁེ་ཐབས་ལ། ཁ་འདི་ཅི་ལི་ཚང་མ་ཟེར་ད། དུ་ཟ་མ། ཀླད་པ་གཙང་མ་འདུག་ག་ག་རེ་ནས། ག་རེ་ཀླད་པ་གཙང་མ་འདུག་ཡག་པོ་བྱེད་ལ་ཡིན་སེམས་པ། ཅི་ལི་ཡ་མ་ཅི་ཅི་ཁ་ཤ་ཧ་གོ་ད། སུ་བི་ཡ་མ་འགྲོ་གི་ར། ཨ་མ། ང་དེ་འདྲའི་འཁོར་མ་སྐྱེ། ད་གོང་དུ་ད་རིང་བསོད་ནམས་ཡོང་མ་སོང་ན་སོང་། Halfway. སྲིད་པའི་གོ་ལ་ཁ་ཚ་ནི་བིས་ཀུད་ཟ་ཐུབ་མ་ཐུབ་མ། འུ་དྲན། ཅོ་ལི་ཏུ་དུ་བ། ཨ་ཕ་ཞིག་མ་རབས་ཡིན་ད་ནི། ཅི་གོ་ར་བཞག་གསུང་གོ་ར་ནི། ད་ད་ཙ་མ་ཙ་ཡ་ཙ་ཡ། ཁ་ཅི་ལ་བ། འདི་ནི་རྒྱུག་རུ་ར་ཆུ་དང་འགྲམ་ལས་ར་ཞུ་སེ་ཊི་སི་ཕེག་ཤན་ཞིག་ལས་འདུག་པས། དེ་མར་འགྲོ་གི་འདུག་ད་རང་ནས། ཆུ་གང་ས་མ་བཏུང་ན་འགྲིག་མ་རེད། ཆུ་ད་ག་འདྲ་བཏུང་གི་ར་བོ། ག་ནས་བཏུང་གི་ན། ང་དེ་ཡར་ཡོང་འདུག་མི་འདུག་ག་འདྲ་ཟ་ཡིན་ཁྱོད་མོ། བོད་ཡ་མ་ད་བོ་བོད་ཡ་མ་ད། མ་མོ་འདི་ཡར་ལས་ཐུག་མི་འདུག་ཡ། ཞེ་པོ་ཁ་ཚ་བོ་འདུག་ད་ཀུན་ཆུན་ཆུན་ན། ཁ་ཆུ་མོ་མར་འདུག་ད་ད་རིང་ཡ། འདི་གང་ཚ་སྣ་བུག་རྩེབ་ཏོ་ད་འདི་གང་ཚ་ཁ་ཚ་ནས་བིར་ང་ད་ཧོབ་ནང་ལ་བེད་བིར། ཁ་ཆེ་ཟེར་ལ་བ། ཁག་ཟེར་ར། དེ་ཡིན་ཟེར་ནམ་རྒྱུན་ཐུར་མ་གི་དེ་ཁ་ནང་བླུགས་ར། འོ་འདི་གང་ཚ་བེར་གང་ཚ་བེར། ཡིན་ནའི་ཨ་བོ་ཡག་པོ་ཟ་སྟ་ཁ་ཁྲི་ནིའུ་སི་ཡག་པོ་ཟ་སོ། ད་རིང་འཇན་ཐོབ་སོ་འཇན་ཊིམ་ཚང་མ་ལོ་ངའི་ལག་པ་ད་བས་ཡིན་ང་ར་ད་འདུ་དེ་ད་ད། ང་རང་གི་གཙང་མ་དེ་ད་འདུ་མ་ར་ཤེས་ཐ་མ་དེ་ཆུ་དེ་ཡ་བཏུང་ཤེས། དེ་ད། ཞེ་པོ་རེད་ཤག་ད་འཛམ་བུ་གླིང་འཛམ་བུ་གླིང་ན་བེད་དུ་གོ་ར། ངའི་ཨ་བོ་ཐོབ་སོ། ད་དེ་རིང་ང་ཐོབ་ད། ཨ་ནི་ད་བེ་ལ་བྱ་དགའ་ཞིག་མེད་པ་ཅི་ར་པོ། ད་ཆུ་ན་འགྲིག་ཟེར་ད་ངས། ད་ངས་ཆུ་བཏུང་སྐབས་སུ་ཡ་བེད་དུ་གོ་ར། ཐུ་ར་མ་འདྲ་ཅིག་རེད་ཤག་འོ་འདི་རེད། ཨ་ནི་ང་རང་གཉིས་ད་རིང་ག་ཅིག་ལེ་ཚན་འདི་ཚར་སོ། ཚང་མ་ལ་སྙིང་པོ་ཡོད་པའི་རེ་བ་ཡོད་ར། ཨོ་དེ་ལ་བ་དང་པོ། སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་གནང་ཟེར། སྙིང་རྗེ་ཚང་མ་ཡིན་ད་སོ་སོ་ངོས་ནས་ག་རེ་སྙིང་རྗེ་མོ་འདུག་ཡང་། ང་གཉིས་ལ་བུ་དེ་ལན་རྒྱག་གི་འདུག་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི། མཐའ་མ་དེ་ལ་ཨ་ནི་ང་རང་གཉིས་ཀྱི་ད་ལྟ་ཆེ་ནལ་གྱི་མིང་ཅིག་ཡོད་ར། འོན་ཏེ་ཨ་ནི་དྲུག་པའི་ཚེས་1་ར། ཕྱི་ཟླ་དྲུག་པའི་ཚེས་1། ཕྱི་ཟླ་དྲུག་པའི་ཚེས་1་ནས་ང་གཉིས་ཇི་མོ་རྒྱབ་པ་ཡིན་ཟེར་བ། འོན་ཏེ་ད་ག་རེ་ཆགས་འགྲོ་གི་འདུག་ལབ་ན་ཨ་ནི་ང་རང་གཉིས་ད་དངོས་གནས་ང་རང་གཉིས་ལྟ་སྐྱོ་བརྗོད་ར། ད་བསོད་ནམས་ཨེན་ཌི་འཇམ་དབྱངས་ལབ་བརྗོད་ར། འདི་བཞག་བཞག་ཡིན་ར། ཨ་ནི་འདི་ཇི་མོ་རྒྱབ་པ་ཡིན། དྲུག་པའི་ཚེས་1་ནས་ཨ་ནི་ཚང་མ་ལོ་ང་གཉིས་ལ་ད་ཁྱེད་རང་ངོས་ནས་ས་ཇེ་ཤན་སྤྲད་སྐྱོ་ཚང་མ་ལོ་ཐུགས་རྗེ་ཆེ་གནང་ཟེར་ར། ཨ་ནི། ང་གཉིས་ངོས་ལེན་བྱེད་ཀྱི་ཡོད། མང་ཆེ་འགྲོ་ཅི་ཡང་ང་རང་གཉིས་ཀྱི་འཁོར་སྐྱོད་འགྲོ་འདི་འདི་རེད་ཤག་ར། མང་ཆེ་ང་རང་གཉིས་དངོས་གནས་མིང་དཔེ་མང་པོ་ཡོད། ཨ་ནི་དེ་ནས་ཡ་ཅིག་གདམ་ག་འགྲོ་རྒྱབ། ཨ་ནི་མཐའ་མ་དེ་ད་ང་གཉིས་བསོད་ནམས་དང་བསོད་ནམས་ཨེན་འཇམ་དབྱངས་ལས་དེ་ད་ནེམ་ཤོས་འགྲོ་ཅིག་མཐོང་སོང་། ད་ང་རང་གཉིས་སོ་སོ་རང་གི་དོ་བདག་སོ་སོའི་མིང་ཅིག་བཞག་ན་སྙིང་རྗེ་མོ་འདུག་བསམས། སིན་སིན་གནང་མཁན་ཚང་མ་ལོ། སིན་སིན་གནང་མཁན་ཚང་མ་ལོ། ཨ་ནི་བསོད་ནམས་ཨེན་འཇམ་དབྱངས་ལས་དེ་ཨ་ནི། ལེགས་རེད་ད། དེ་རང་རེད། བརྙན་ཐུང་གི་མིང་ཨ་ནི་ཇུ་ནས་ཡང་མི་གསར་བ་རེད་ཤག་འགྲོ་མ་བསམ་རོགས་གནང་ཇི་མ་ནས། ད་འོན་ཏེ་རེད་ཤག་ད་ང་གཉིས་ཡ་ཅི་དེ་མཐའ་མ་དེ་མཐའ་མ་ཐག་གཅོད་དེ་ད་ང་གཉིས་ཡ་ཅི་མིང་དེ་བསོད་ནམས་ཨེན་འཇམ་དབྱངས། གོ་ནས་ཅི་ལན་ད་གོ་མེད་ན་བསོད་ནམས་ཨེན་འཇམ་དབྱངས། ཨ་ནི་འོ་དེ། ཡིན་ད། ད་སྐད་མ་རང་ཚོ་ཚང་མ་ང་གཉིས་སབ་སི་ཀ་རའིབ་བྱེད་ཡོད་ར། དེ་གི་ཏོག་ལ་དེ་ལས་ཡ་དང་ནི་མིང་མ་ར་ཞིག་ལས་ཤི་ན་མགོ་ཡ་དེ་བར་དེ་གཅིག་པ་ཞིག་ལས་གི་རེད་ནི། ད་ག་ར་ང་གཉིས། རྣམ་པ་ཚོ་ད་ང་རང་གཉིས་འདི་ལ་སོ་ཨ་དེ་ག་ར། གསལ་བསྒྲགས་ཤུགས་ཆེན་གསལ་བསྒྲགས་ཤུགས་ཆེན་པོ་ད་མ་རེད། དྲང་པོ་ཞུ་ན་ད་འདི་ཡང་བརྙན་ཐུང་ཁོ་རང་ལོགས་ཀ་གཅིག་ནང་ལོགས་ལ་ཨ་ནི་གསལ་བསྒྲགས་གཙོ་བོ་དེ་ག་རེ་ཡིན་མིན་ཅིག་ཡོད་ར། ད་འོ་འདི་རེད། ཨ་ནི་ཚང་མ་ལོ་ཨ་ནི་ཡང་ཞུས་ག་ལེ་རེད། ད་ཨེག་སའིཊ་ཆགས་བསྡད་ཡོད་ན་ཨ་ནི་ཉི་མ་ཉི་མ་གཉིས་གསུམ་ཅིག་སྒུག་རོགས་གནང་ཟེར་བ། ཨ་ནི་ཡང་འདི་ད་ལྟ་ཞུ་ཞུ་ལབ་མེད། ཨ་བརྙན་ཐུང་ཁོ་རང་ལོགས་ཀ་ལ་དེ་ལྟ་རོགས་གནང་ཟེར་བ། ཨ་ནི་གལ་སྲིད་ང་ཚོ་མུ་མཐུད་ནས་ང་ཚོ་ཁ་ཅིག་བརྙན་ཐུང་མུ་མཐུད་ནས་ལྟ་སྙིང་འདོད་ན་ང་ཚོ་ལ་སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་གནང་ར། ཨ་ནི་དེ་ཨ་ཁུ་ལྟད་མོ་དེ་ཡ་ཅིག་བརྐྱངས་ནས་ཨ་ནི་སབ་སི་ཀ་རའིབ་བ་ཊན་དེ་ལ་ཀྲི་ལིང་ལབ་རོགས་བྱེད། ཨ་ནི་ཟུར་དེ་ལ་ཨ་ནི་དྲིལ་བུ་ཅིག་ཡོད། དྲིལ་བུ་དེ་བརྡུངས་པ་ཡིན་ན་ག་རེ་ཁྱད་པར་ཡོད་ལབ་ན། ཨ་ནི་ང་ཚོའི་བརྙན་ཐུང་ད་ལྟ་རང་བླུགས་པ་རང་ད་ལྟ་རང་ཁྱེད་རང་ཨ་ནི་དང་ཤོས་ཁྱེད་རང་དང་ཤོས་ལྟ་སྙིང་འདོད་ན་ཨ་ནི། དང་ཤོས་ལས་ཚེ་རིང་། དྲིལ་བུ་དེ་བརྡུངས་དང་དང་ཤོས་ལྟ་ཡ་རག་གི་རེད། ཨ་ནི་ག་དུས་ཡིན་ན་ང་ཚོ་འཚོལ་ག་འགྲོ་གི་མ་རེད། ཨ་ནི་ག་དུས་ཡིན་ན་ཁྱེད་རང་རང་ལ་ད་ང་ཚོ་ཡིན་ན་མེ་སེ་ཇི་ལབ་ཀྱི་འདུག་དེ་འདྲས་རང་སླེབས་འདུག་བསོད་ནམས་དང་འཇམ་དབྱངས་ཀྱིས་བླུགས་བཞག་བརྙན་ཐུང་འདི་བླུགས་བཞག་ལབ་ན་ནི་ཁྱེད་རང་དུས་ཚོད་ག་དུས་ཡོད་དེ་ལྟ་ཡ་དུས་ཚོད་རག་གི་རེད། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། མཇུག་མ་ལེ་ཚན་ལ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ། ནམ་སྟེ། ནམ་སྟེ།